ཆུང་མའི་གཡུལ་སམ་ཇ་ཁྱབ་རྙོག་པ་ཡིན། སྐྱོན་ཉེས་རྙོག་ཆེ་སྙིང་པའི་ཚ་བ་ཡོད་ཟེར་གསུངས་ཡོད་བ། ལྕགས་ལ་རྩྭའམ་རས་ལ་སྣུམ་ཅན་དང་། ཤིང་ལ་ས་རྩི་གཏོང་འདྲ་བསྟན་དོན་དཀའ་ཟེར་གསུངས་ཡོད་བ། འོ་དེ་ལྟ་བུ་ཅིག་ད་འདི་རྙོག་པའི་རྒྱུ་དེ་ཆུ་སེར་དང་ལུས་ཟུངས་གཉིས་དེ་འདྲེས་ནས། འོ་དེ་ནི་ཆུང་མའི་གཡུལ་སམ་ཇ་ཁྱབ་རྙོག་པ་ཡིན་ཟེར། འོ་དེ་དེ་གཉིས་ཡིན་དུས་ད་འདི་ཆུ་སེར་དང་འདྲེས་པའི་ཚ་བ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནི་འདི་སྤོས་དཀར་བཅོས་པ་དེ་ཆུ་སེར་སེལ་བའི་སྨན་དེའང་དེ་གཉེན་པོ་བསྟེན་དགོས་པའི་རྒྱུ་མཚན་ཡང་ད་འདི་ལ་ཐུག་བསྡད་ཡོད་པ་རེད། ནད་གདིང་ཆེ་ན་ཟེར། ད་དེ་ད་ནད་དེ་གཏིང་ཆེ་བ་དང་། གཏིང་དོན་དཀའ་བ་དེ་འདྲ་པོ་ཅིག་ནད་དེ་གཞི་ཆེ་བ་དེ་འདྲ་ཅིག་ནད་གཞི་གདིང་ཆེ་ན་དམུ་རྒོད་གཅོད་དང་རྣམས་དང་འཁྲུ་དགོས་ཟེར། ད་དམུ་རྒོད་གཅོད་དང་རྣམས་དང་འཁྲུ་དགོས་ཟེར་དགོས་འདུག་ད་འདི་སྙིང་ཚད་དེ་ལ་དམུ་རྒོད་གཅོད་དང་རྣམས་དང་འཁྲུ་དགོས་ཞེས་གསུངས་པ་ཡིན་པ་རེད་བ། སྙིང་པའི་སེལ་བ་དེ་དམུ་རྒོད་གཅོད་དང་རྣམས་དང་འཁྲུ་དགོས་གསུངས། ད་དམུ་རྒོད་གཅོད་ཐབས་དེ་ནང་ལ་དེ་ནས་ཞེན་པ་དེ་ཚོ་འགོག་པའི་རྩི་དང་བྲལ་བ་ལྟ་བུ། དེ་ནས་དམུ་རྒོད་གཅོད་ཐང་ཆེན་25་གཏོང་དགོས། འོ་ད་ཐང་ཆེན་25་གི་དེ་ལུས་ལ་དེ་ནས་ནད་གཞན་བདེ་བ་དེ་ཚོ་ཐམས་ཅད་དེ་ཚོ་འགོག་པར་བྱེད་པའི་ཐབས་དེ་ཐང་ཆེན་25་གི་དེ་ཚོ་དེ་བཟློག་དགོས་པ་ཡིན། འོ་དེ་ལྟ་བུ་གི། ད་དམུ་རྒོད་དང་སྙིང་ཚད་གཉིས་ནད་ཀྱི་ངོ་བོ་མི་འདྲ་ཡང་དེ་གཉིས་ཀ་རྒྱུན་རིང་ལུས་ལ་ཞེན་པའི་ནད་ཡིན་སྟབས་བཅོས་ཐབས་ཕན་ཚུན་རིགས་འགྲེ་བྱ་དགོས་པའི་དོན་དུ་གསུངས་པ། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་རྒྱུད་ལས་དུག་དང་དམུ་རྒོད་ཚ་བ་རྙིངས་པ་གསུམ། གཅིག་ལ་གཅིག་ཕན་བརྟག་དང་བཅོས་དང་འཁྲུ་ཟེར། འོ་དེ་ཕྱི་མ་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་བ། དུག་དང་དམུ་རྒོད་ཚ་བ་རྙིངས་པ་ཚ་བ་རྙིངས་པ་གསུམ། གཅིག་ལ་གཅིག་བརྟེན་བརྟག་དང་བཅོས་དང་འཁྲུ་ཟེར། འོ་དེ་འདྲ་ཡིན་དུས་ཞེན་པ་འགོག་པའི་བཅོས་ཐབས་ད་དཔེར་ན་ཐང་ཆེན་25་འདྲ་པོ་དེ་འདྲའི་དང་པོ་དེ་ནད་དེ་ཞེན་པ་དེ་ལུས་ལ་བྱེར་བདེ་བ་དང་ཞེན་པར་གྱུར་པ་དེ་ཚོ་ཐམས་ཅད་དེ་འགོག་པའི་ཐབས་བྱས་ནས་ཐང་ཆེན་25་དེ་གཏོང་ཡོད་བ། ད་ཐང་ཆེན་25་གི་དེ་ནས་ཚོ་ཞེན་པ་དང་བྱེར་བ་དང་དེ་ཚོ་ཐམས་ཅད་དེ་ཚོ་ཞེན་པ་འགོག་བྱེར་བ་བསྡུ། འོ་དེ་ལྟ་བུ་བྱས་ནས་དེ་ནས་དེ་འདུས་ཚར་འགྲོ་དུས། དེ་ནས་བསད་པའི་ནད་རོ་དེ་ལྷག་མ་དེ་གཞོམ། འོ་དེ་ལྟ་བུ་ཅིག་ད་དེ་འདྲ་བོ་ཅིག་བཅོས་ཐབས་དེ་ལྟ་བུ་ཅིག་དགོས་གསུངས་པ་རེད། འོ་དེ་ཡིན་པའི་ཤེས་བྱེད་དེ་དུག་དང་དམུ་རྒོད་ཚད་པ་རྙིངས་པ་གསུམ། གཅིག་ལ་གཅིག་ཕན་བརྟག་དང་བཅོས་དང་འཁྲུ་ཟེར། འོ་ད་དུས་ནང་དེ་ལྟ་བུ་ཅིག་གསུངས། ད་གཤམ་ལ་རྙོག་ཚད་དེ་རེད། ད་ད་ལྟ་གི་དེ་གཉིས་པ་བྱས། ད་གཤམ་གི་དེ་རྙོག་པའི་ཚད་པ་བྱས། ད་རྙོག་ཚད་ནི་ཚ་བ་ཆུ་སེར་དང་འདྲེས་ནས་ལུས་ཟུངས་རྙོག་པར་གྱུར་པ་དེ་འདྲ་ཅིག་གི་ཚད་ནད་དེ་ལ་རྙོག་ཚད་ཞེས་བརྗོད་པ་ཡིན་པ་རེད། ད་ཡང་ཏིག་ཟབ་གསང་ལྡེ་མིག་ལས་རྙོག་པའི་ཚད་པ་ཞེས་བྱ་བ་ངོ་བོ་ཆུ་སེར་ཚ་བ་ཡིན། རླུང་གིས་ཁྲག་གཡོས་ཆུ་སེར་བྱས། ཆུ་སེར་རླུང་གིས་རྩ་མེད་སྟོར། ཆུ་རྙོག་བྱེ་ལྕགས་གཡོས་པ་ལྟར། ལུས་ཟུངས་ནད་འདྲེས་རྙོག་པ་ཡིན་ཟེར། འོ་ད་རྙོག་པ་གི་དོན་དེ་འདི་ནང་ལ་དེ་ནས་གསལ་པོ་དཔེ་མི་སྲིད་པ་ཅིག་གསུངས་འདུག་དེ་བཞིན་དུ་དུས་མ་དགེ་བཤེས་ཀྱིས། ཚ་བ་ཆུ་སེར་སྟེང་དུ་བབས། རླུང་གིས་ཁྲག་གཡོས་ཆུ་སེར་བྱས། ཆུ་སེར་ཚ་བས་ལུས་ཟུངས་ཀུན། རྙོག་པས་རྙོག་པའི་ཚ་བ་བརྗོད་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། ད་རྙོག་ཚད་དེ་དེ་ནས་རྙོག་པ་ཟེར་གོང་དུ་རྒྱུད་ནང་ལ་ག་འདྲ་གསུངས་ཡོད་རེད། ཆུ་མིག་གཡོས་སམ་བྱེ་ལྕགས་རྙོག་པ་བཞིན། སྐྱོ་ཉེན་རྙོག་ཅིང་རྙོག་པའི་ཚད་པ་བརྗོད་ཟེར། ད་ལྟ་གོང་དུ་ལ་ད་དེ་ཞུས་པ་ལྟ་བུ་དེ་ནས་དེ་འདྲ་བོ་ཅིག་རྙོག་ཟེར། ད་རྙོག་པར་གྱུར་པ་དེ་འདྲ་བོ་ཅིག་ཡིན་པ་རེད། འོ་དེ་ཡིན་དུས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ཚ་བ་ཆུ་སེར་དུ་བསྡོངས་པ་སྟེ། རྙོག་ཚད་ནི་ཚ་བ་ཆུ་སེར་དུ་བསྡོངས་པ་སྟེ། ཚད་རྟགས་བཞི་ཡི་སྟེང་དུ་མིག་དང་རྐང་པ་གཡོ་ཟེར། ད་ཚད་རྟགས་བཞི་ཡི་སྟེང་དུ། ད་གོང་གི་དེ་ནས་ད་རྒྱས་ཚད་ཀྱི་སྟེང་དུ་ལ་གཞི་བཞག་བྱས་རེད་བ། རྒྱས་པའི་ཚད་པ་གི་སྟེང་དུ་གཞི་བཞག་བྱས། མགོ་ན་བ། རོ་སྟོད་གཟེར་བ། ཁ་སྐམ་པ། མིག་དམར་སེར་དུ་གྱུར་པ། འོ། དེ་ནས་རྩ་དེ་ནས་ལྔ་ཡན་ལས་དེ་ནས་འཕར་བ། དྲི་ཀྱང་དམར་སེར་དཀར་ལ་དྲི་དུག་པ་ཅན་ཡོད་པ། ལྕེ་སྟེང་དུ་དེ་ནས་བད་ཀན། དེ་ནས་འཁྱག་པ། འོ་དེ་ནས་ཁ་ཁ་བ། འོ་དེ་ལྟ་བུ་ཅིག་གི་ད་ཚ་བ་བཞི་ཡི་རྟགས་ཡིན་པ་རེད། ཆུ་སེར་དུ་བསྡོངས་པ་དེ་ཚད་རྟགས་བཞི་ཡི་སྟེང་དུ་མིག་དང་རྐང་པ་གཡོ་ཟེར། མིག་དང་རྐང་པའམ་དེ་མིག་དང་རྐང་པོ་དེ་ཚོ་གཡོ། མིག་དང་རྐང་པོ་གཡོ་དགོས་ད་འདི་ཆུ་བཞི་དེ་ཚོ་ཅིག་གཡོ་ཡོང་རེད་བ། འོ་ད་དེ་ཆུ་བཞི་དེ་གང་ནས་འབྱུང་བ་རེད། དེ་ནི་འདི་ ད་ལྟ་དེ་ཤ་བ་ཡིན་ན་འདྲ། འོ་ཡིན་ན་འདྲ། མུ་ཅོ་ཡིན་ན་འདྲ། དེ་དག་ཐམས་ཅད་དེ་དྭངས་མ་སྦྱོར་བའི་ལམ་དང་སྙིགས་མ་ཤོར་བ་ཡིན། ད་འདི་ཚོ་ལ་དེ་ནས་སྙིགས་མ་ག་རེ་ཤོར་བ་རེད། འོ་དྭངས་མ་སྦྱོར་བའི་ལམ་དང་ལ་དེ་ནས་ཟུངས་སུ་མ་འབྱོར་ནས་ངན་ཁྲག་ཆུ་སེར་དེ་དེ་ནས་ཕྱི་ཤ་པགས་ཕྱི་ཆུ་ཤ་མདངས་བར་དུ། ནང་ཆུ་རྒྱུ་ལོང་སྣོད་ཀྱི་སྟེང་དུ། བར་ཆུ་ཤ་ཡི་སྟེང་དང་དེ་ནས་རྩ་ཡི་འོག་ཏུ་དང་རྒྱུ་བ་དེ་ལྟ་བུ་ཅིག་ཡིན་དུས། དེ་ད་དེ་ཚོ་དེ་ལའང་དེ་སྐོམ་པ་ཡོང་བ་དེ་ད་དེ་འདྲ་བུ་ཅིག་ཡིན་པ། ད་འདིའི་སྐབས་སུའང་ཆུ་སེར་དེ་ཚ་བ་ཆུ་སེར་དུ་ལྡང་ནས་དེ་ནི་ཆུ་སེར་དེ་དྭངས་མ་སྦྱོར་བའི་ལམ་དུ་ལ་ཤོར་འགྲོ་བ་ཡིན་དུས། དེ་ནི་མིག་དང་རྐང་པར་གཡོ་བྱེད། ད་མིག་ལྕིབས་དེ་ཚོ་སྐྲངས། རྐང་པའི་བུ་གང་དེ་ཚོ་ད་སྐྲངས་ཡོང་བ། ད་འདི་གཉིས་རྒྱུ་གཅིག་པ་རེད། འདི་ཁོ་གཞི་དེ་དེ་ནས་ཆུ་སེར་ཡིན་པ་རེད། དྭངས་མ་སྦྱོར་བའི་ལམ་དུ་སྙིགས་མ་དེ་ཤོར་ནས་དེ་རྙོག་པ་གྱུར་པ་ཡིན་དུས་ལུས་ཟུངས་ལ་ད་ཆུ་སེར་མང་པོ་ཅིག་འདྲེས། འོ་དེ་དེའི་རྐྱེན་གྱིས་དེ་ནས་མིག་དང་རྐང་པ་དེ་ཚོ་ཐམས་ཅད་དེ། སྐྲངས་ཡོང་བའི་རྒྱུ་མཚན་ཡང་དེ་ཡིན་པ་རེད། ད་དེ་ཁོ་ཤ་བ་དང་འོ་དང་མུ་ཅོ་དེ་ཚོ་གི་གཞི་དང་འདི་གི་གཞི་གཉིས་གཅིག་པ་ཡིན་པ་རེད། ད་འདི་ལ་ཚད་པ་དེ་དང་པོ་ཚད་པ་དེ་འདྲེས་བསྡད་པ་རེད། དེ་ཤ་བ་དང་འོ་དང་མུ་ཅོ་དེ་ཚོ་ལ་ད་ཚད་པ་གི་ཆ་འདྲེས་པ་དང་མི་འདྲེས་པ་གཉིས་ཡོད་པ་རེད། ད་དེ་འདྲ་ཡིན་དུས་ད་འདི་རྩ་བ་གི་ནད་ཀྱི་རྒྱུ་འདྲ་པོ་དེ་གཅིག་པ་ཡིན་དུས་མིག་དང་རྐང་པ་གཡོ་བ་དེ་གཅིག་མཚུངས་བྱས། སྙིང་འཕར་ཞིང་རྩེ་ཆུང་ལྡེག་ཟེར། ད་སྙིང་འཕར་ཟེར་རྒྱུ་དེ། སྙིང་འཕར་ཞིང་རྩེ་ཆུང་ལྡེག་ཟེར་རྒྱུ་དེ། སྙིང་དེ་དུས་རྒྱུན་ནས་འཕར་བསྡད་ཡོད་རེད་བ། སྙིང་དེ་དུས་རྒྱུན་ནས་འཕར་གི་ཡོད་རེད། འོ་ད་དེ་སྙིང་དེ་ཁྱབ་བྱེད་རླུང་གི་བྱེད་ལས་ལ་བརྟེན་ནས། ཁྱབ་བྱེད་རླུང་གི་བྱེད་ལས་ལ་བརྟེན་ནས་སྙིང་གི་བུ་ག་ལྡང་བཟུང་དུ་བྱེད་དགོས་དུས་རྩ་ཡང་དེ་དང་ཆབས་ཅིག་ཏུ་འཕར་གི་ཡོད་རེད། ད་དུས་རྒྱུན་ནས་སྙིང་འཕར་གི་ཡོད། འོ་དེ་འདྲ་ཡིན་དུས་ད་སྙིང་འཕར་བ་དེ་ཁྱབ་བྱེད་རླུང་གི་བྱེད་ལས་ལ་བརྟེན་ནས། ཁྱབ་བྱེད་ཀྱིས་དང་ལུས་ཟུངས་རྣམས་འཐོར་བར་བྱེད་པའི་ལས་བྱས་ནས་ཅིག་ཅར་རྒྱུན་མི་འཆད་པ་རུ་རྟག་ཏུ་ལུས་ལ་རྣམ་པར་གཏོར་ཟེར། སློབ་དཔོན་དཔའ་བོ་གིས་དེ་ལྟ་བུ་ཅིག་གསུངས་པ་རེད། གོང་སྨན་པ་དཀོན་མཆོག་བདེ་ལེགས་ཀྱིས་སྙིང་ལ་གནས་པའི་ཁྱབ་བྱེད་ཀྱི་ལས་ནི་སྤྱི་དང་ཁྱད་པར་རུ་སྙིང་གི་བུ་ག་ལྡང་བཟུང་གིས་ཇི་ལྟར་སྦུད་པའི་རླུང་འབུད་བཞིན་ཁྲག་རྣམས་བུ་ག་རྣམས་སུ་དང་དེ་ཚེ་ལུས་ཀྱི་ཆ་ཤས་ཀྱི་རྩ་ཡང་ལྷན་ཅིག་འཕར་བར་འགྱུར་ཟེར། འོ་དེ་ལྟ་བུ་ཅིག་གོང་སྨན་དཀོན་མཆོག་བདེ་ལེགས་ཀྱིས་འོ་དེ་ལྟ་བུ་ཅིག་གསུངས། རྒྱུད་ནང་ལ་ཁྱབ་བྱེད་རླུང་ནི་སྙིང་ལ་གནས་པ་སྟེ། ལུས་ཀུན་ཁྱབ་པར་བྱེད་ཅིང་ལྡེག་འཇོག་འགྲོ། བརྐྱང་བསྐུམ་འབྱེད་འཛུམ་བྱ་བ་འཕར་བ་ལུས་ཟེར། འབྱེད་འཛུམ་ཟེར་གྱི་འདུག་འོ་ད་སྙིང་ལ་སོགས་པའི་བུ་ག་དེ་འབྱེད་འཛུམ་བྱེད་པ། འོ་དེ་ལྟ་བུ་ཅིག་ཡིན་པ་རེད། ད་འདིའི་སྐབས་ཀྱི་སྙིང་འཕར་ཟེར་རྒྱུ་དེ་སྙིང་དྲག་ཏུ་གཡུག་པ། སྙིང་དྲག་ཏུ་འཕར་བའི་དོན། འོ་སྙིང་དྲག་ཏུ་འཕར་བའི་དོན། ད་དུས་རྒྱུན་གྱི་རྒྱུན་ལྡན་དང་མི་འདྲ་བར་སྙིང་དྲག་ཏུ་གཡུག་ཞིང་། རྩེ་ཆུང་དང་ཉེ་བའི་རླུང་ཁྲག་སྙིང་དོན་གྱི་འཕར་རྩ་རྩེ་ནག་དང་ཉི་ལོགས་གཉིས་དྲག་ཏུ་འཕར་བའི་དོན་དེ་འདྲ་ཅིག་ལ་གོ་དགོས་པ་རེད། ད་རྩེ་ཆུང་ལྡེག་ཟེར་རྒྱུ་དེ། རྩེ་ཆུང་ཁོ་རང་ལ་ད་འཕར་ཡ་ཡོད་མ་རེད། རེད་བ། རྩེ་ཆུང་དེ་ཁྲག་རྩ་རྐྱང་པ་རེད། ཁྲག་རྩ་རྐྱང་པ་ཡིན་དུས་འདི་རྩེ་ཆུང་འཕར་ཡ་ཡོད་མ་རེད། རྩེ་ཆུང་ཟེར་རྒྱུ་དེ་གློ་བ་གི་རྩ་རེད། འོ་དེ་ནས་གཏར་རྩ་གི་ཆེ་བ་ཅིག་རེད། འོ་དེ་འདྲ་ཡིན་དུས་འདི་ལ་དེ་ནི་འཕར་ཡ་ཡོད་མ་རེད། དེ་ནི་ཁྲག་རྩ་རྐྱང་པ་ཅིག་རེད། འཕར་བདེ་བ་དེ་ཚོ་ཐམས་ཅད་དེ་རླུང་ཁྲག་སྙིང་དོན་གྱི་རྩ་དེ་ཚོ་འཕར་དགོས་པ་ཡོད། ད་འདི་རྩེ་ཆུང་གི་ཉེ་འདབས་སུ་རྩེ་ཆུང་དང་ཉེ་བའི་རླུང་ཁྲག་སྙིང་དོན་གྱི་འཕར་རྩ་རྩེ་ནག་དང་ཉི་ལོགས་གཉིས་དེ་ནི་ཁོ་དྲག་ཏུ་འཕར་དགོས་དུས་རྩེ་ཆུང་དེ་ཡང་འཕར་ལྡེག་པ་ལྟ་བུ། འོ་དེ་འདྲ་ཅིག་བྱེད་པའི་དོན་དེ་འདྲ་ཅིག་ལ་ད་གོ་དགོས་པ་ཡིན། འོ་དེ་རྩེ་ཆུང་དེ་ལ་འཕར་ཡ་རྩ་ནས་ཡོད་མ་རེད། རེད་བ། འོ་དེ་འདྲ་ཡིན་དུས་སྙིང་འཕར་ཟེར་རྒྱུ་དེ་སྙིང་དྲག་ཏུ་འཕར་བའི་འོ་ཚད་གཞི་དེ་ནི་དུས་རྒྱུན་རྒྱུན་ལྡན་དུ་མ་ཡིན་པ་སྙིང་དྲག་ཏུ་འཕར་བའི་དོན་དང་། རྩེ་ཆུང་ལྡེག་ཞེས་པ་ནི་རྩེ་ཆུང་གི་ཉེ་ལོགས་ཀྱི་དེ་ནི་རླུང་ཁྲག་སྙིང་དོན་གྱི་འཕར་རྩ་རྩེ་ནག་དང་ཉི་ལོགས་དེ་གཉིས་དྲག་ཏུ་འཕར་ཡོང་བ། འོ་དེ་འདྲ་ཅིག་གི་དོན་ལ་ད་གོ་དགོས་པ་ཡིན། མ་གཏོགས་འདི་འོ་དེ་ཀླན་ཀ་འདྲ་པོ་དེ་རྩོད་པ་འདྲ་པོ་བྱུང་སོང་ན་དེ་ནི་དེ་ཡང་དེ་ཁོ་རྩེ་ཆུང་དེ་ཁྲག་རྩ་རྐྱང་པ་རེད། དེ་འཕར་ཡ་མེད་པ་དེ་རྩེ་ཆུང་ལྡེག་ཞེས་པ་ག་རེ་རེད་ཟེར། འོ་ད་དེ་རྩེ་ཆུང་གི་རྩ་ལ་གནས་བསྡད་པ་དེ་ཕར་ལྟ་དུས་རྩེ་ཆུང་དེ་ཡང་འཕར་བསྡད་པའི་སྣང་བ་འདྲ་པོ་ཅིག་ཕར་ལྟ་དུས་རྩེ་ཆུང་འཕར་བསྡད་པའི་སྣང་བ་འདྲ་པོ་ཅིག་ད་ངོ་བོ་དེ་ག་རེ་བྱེད་ཀྱི་རེད། རྩེ་ནག་དང་ཉི་ལོགས་དེ་གཉིས་སྙིང་དང་འབྲེལ་བའི་འཕར་རྩ་ཆེ་བར་གྱུར་བ། འོ་ད་དེ་དང་མཉམ་དུ་ལ་རྩེ་ཆུང་དེ་གནས་དེ་ཡོད་དུས་ཨ་ནི་རྩེ་ཆུང་དེ་ཕར་ལྡེག་པ་འདྲ་པོ་དེ་འདྲ་ཅིག་གི་དེ་ནས་སྣང་ཚུལ་འདྲ་མངོན་ཚུལ་འདྲ་པོ་དེ་འདྲ་པོ་ཅིག་འབྱུང་བས་ད་འདི་ལ་བརྟེན་ནས་གསུངས་པ་ཡིན་པ་རེད། སྙིང་འཕར་ཞིང་རྩེ་ཆུང་ལྡེག་ཅེས། ད་དབུགས་རྒོད་ཟེར་རྒྱུ་དེ། དབུགས་རྒོད་ཟེར་རྒྱུ་དེ་ད་འདི། དེ་ནས་དེ་འདྲ་པོ་ཅིག་ལ་གོ་དགོས་ཡིན་པ་རེད། ད་དབུགས་རྒོད་ཟེར་དགོས་དེ་དེ་དབུགས་འབྱིན་རྔུབ་བྱེད། དེ་ནས་བྱ་བ་དེ་མྱུར་དུ་བྱེད་པའི་རྟགས་འདྲ་པོ་ཅིག་དབུགས་འབྱིན་རྔུབ་ཀྱི་ཁུག་པ་དེ་ཐུང་རུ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 ་འགྲོ་བ་འདྲ་པོ་ཅིག་དབུགས་སྟོབས་དང་མཚུངས་ནས། དེ་དབུགས་འབྱིན་རྔུབ་ཀྱི་ཁུག་པ་དེ་ཐུང་རུ་ཐུང་རུ། དཔེར་ན་ཆ་མཚོན་ན་ང་རང་ཚོ་སོར་4། སོར་8། སོར་12། སོར་16། འོ་དེ་སྣ་སྒོ་ནས་རང་སོར་16་ཕར་འགྲོ་ནས་ཚུར་ནད་མེད་ཐ་མ་འདྲ་པོ་བྱས་ན་ཅི་ཞིང་ཁམས་ཁྱིམ་ཚང་འགྱུར་བའི་དུས་སུ་དབུགས་སོར་16་ཕར་འགྲོ་ཚུར་འཐེན། 16་ཕར་འགྲོ་ཚུར་འཐེན། ད་དབུགས་ཀྱི་འབྱིན་རྔུབ་དེ་ལྟ་བུ་ཅིག་གི་ཚད་རེད། རེད་དེ་ད་རེས་འདི་ནང་ལ་དབུགས་རྒོད་ཟེར་གྱི་དེ་དབུགས་འབྱིན་རྔུབ་ཀྱི་ཁུག་པ་དེ་དེ་ནས་སོར་4་ཙམ་དེ་འདྲའི་ཅིག་གི་རྗེས་ཙམ་ཅིག་ལས་འགྲོ་མི་ཐུབ་པ། དེ་ནས་དབུགས་ནི་ཉི་མས་ཚིག་པའི་ཁྱི་དང་འདྲ་ཟེར། ཚ་བ་གིས་གདུང་དགོས་འདུག་ཚ་བའི་ནད་ཀྱིས་གདུང་དགོས་འདུག་དབུགས་ནི་ཉི་མས་ཚིག་པའི་ཁྱི་དང་འདྲ་ཟེར། འོ་དེ་ཁྱི་དེ་ཚོ་ཉི་མ་གིས་ཚིག་དགོས་འདུག་དེ་ནས་དབུགས་དྲག་ཏུ་བསྡད་ཀྱི་ཡོད་པ་དེ་ལྟ་བུ་གི་ཆ་མཚུངས་པ་དེ་འདྲའི་དབུགས་རྒོད་ཅེས། དབུགས་འབྱིན་རྔུབ་ཀྱི་ཁུག་པ་དེ་ཐུང་རུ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 ་ཕྱིན་པ། འོ་དེ་འདྲ་བ་ཅིག་ལ་དབུགས་རྒོད་ཅེས་བྱ། འོ་དེ་ནས་ད་ཚ་བ་དེ་ཁྲག་ལ་ཞུགས་ནས་དེ་འདྲ་བྱེད་དགོས་ནས་དེ་ནས་ཁོ་དེ་ཁོ་དབུགས་དེ་འབྱིན་རྔུབ་ཀྱི་ཁུག་པ་དེ་དེ་ནས་ཐུང་རུ་ཐུང་རུ་ཐུང་རུ་ཕྱིན་ནས། འོ་དེ་ལྟ་བུ་ཅན་ཡིན་པ་རེད། རྩ་ཅུང་འདར་ཟེར། ད་རྩ་ཅུང་འདར་ཟེར་རྒྱུ་དེ། ད་རྒྱུ་མཚན་ཅི་རེད་ཟེར་ན་རྒྱུད་ནང་ལ་ཆུ་སེར་རྩ་ནི་འདར་ལ་རྒྱུ་བ་དཀའ་ཟེར་གསུངས་ཡོད་པ། ཕྱི་མ་རྒྱུད་ནང་ལ་ཆུ་སེར་རྩ་ནི་འདར་ལ་རྒྱུ་བ་དཀའ་ཟེར། ད་ཆུ་སེར་དེ། དེ་གི་རྩ་འདར་བའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ཆུ་སེར་དེ་ཁྲག་གི་སྙིགས་མ་མཁྲིས་པའི་གནས་སུ་ཚོགས། མཁྲིས་པའི་དྭངས་མ་ལུས་ཀྱི་ཆུ་སེར་འགྱུར་ཟེར་གསུངས་ཡོད་པ། འོ་ད་ཁྲག་གི་སྙིགས་མ་དེ་ཇི་ལྟར་སྣོད་ཀྱི་མཁྲིས་པ་དེ་རྣམས་སོ། མཁྲིས་པའི་དྭངས་མ་དེ་ལུས་ཀྱི་ཆུ་སེར་འགྱུར། མཁྲིས་པའི་སྙིགས་མ་དེ་ཆུ་ཡི་སྐུ་ཡང་འགྱུར་བ་ཡིན་པས། དེ་ཡིན་དུས་ད་དེ་འདི་ཆུ་སེར་དེ་ཁྲག་གི་སྙིགས་མ་དེ་མཁྲིས་པ་ཡིན། མཁྲིས་པའི་གི་དྭངས་མ་དེ་ལུས་ཀྱི་ཆུ་སེར་ཡིན། དེ་འདྲ་ཡིན་དུས་ད་འདི་ནང་ཁྲག་ནང་ལ་ཡུན་རིང་དེ་ཆུ་སེར་དེ་མང་པོ་གི་ཆ་དེ་འདྲེས་ཡོང་དུས། དེ་ཁྱབ་བྱེད་རླུང་དེ་གི་དེ་ནས་ཟུངས་དེ་ཉམས་ནས། ཁྱབ་བྱེད་རླུང་དེ་གི་སྙིང་འགུལ་ཕྱོགས་ཀྱི་བྱ་བ་དེ་ཁོས་བྱེད་དགོས་རེད་བ། ཨོ། དེ་ནས་སྙིང་ལ་གནས་པའི་ཁྱབ་བྱེད་ཀྱིས། ལས་རྣམས་སྤྱི་དང་ཁྱད་པར་རུ། སྙིང་གི་བུ་ག་གདོང་བཟུང་བྱེད། ཇི་ལྟར་སྦུད་པས་རླུང་འབུད་བཞིན། ཁྲག་རྣམས་བུ་ག་རྣམས་སུ་གཏོར། དེ་ཚེ་ལུས་ཀྱི་ཆ་ཤས་ཆེ། རྩ་ཡང་ལྷན་ཅིག་འཕར་བ་ཡིན་ཟེར། གོང་སྨན་པ་དཀོན་མཆོག་རྒྱལ་ལགས་ཀྱིས་འོ་དེ་འདྲ་བོ་ཅིག་གསུངས་པ་རེད། འོ་དེ་འདྲ་ཡིན་དུས་ད་འདི་ཁོ་ཆུ་སེར་དེ་ཆུ་སེར་གྱི་རྒྱུན་དེ་ཁྲག་ནང་ལ་ད་མང་པོ་ཅིག་ཆ་མང་པོ་ཅིག་འདྲེས་ཡོང་དུས། ད་སྙིང་གི་ཁྱབ་བྱེད་རླུང་གི་སྙིང་འཕར་བ་གི་བྱེད་ལས་དེའང་ཏོག་ཙམ་ཉམས་འགྲོ་ནས། ཁོ་ཟུངས་དེ་དེ་ནི་ཁྲག་དྭངས་མ་དེ་ཡོད་ན་ད་ཁོ་གི་ཟུངས་དེ་ཡ་བྱེད་ལས་དེ་ཚུལ་བཞིན་དུ་བྱེད་ཐུབ་ཀྱི་རེད། ཁྲག་གི་དྭངས་མ་དེ་ནང་ལ་ཆུ་སེར་གྱི་རྒྱུན་དེ་ཡོད་དགོས། ཆུ་སེར་དེ་ཁྲག་གི་སྙིགས་མ་རེད། འོ་དེ་འདྲ་ཡིན་དུས་ད་དེ་གི་དེ་ནས་ཁྱབ་བྱེད་རླུང་གི་བྱེད་ལས་དེ་ཚུལ་བཞིན་བྱེད་མ་ཐུབ་པ་དེ་འདྲ་ཅིག་བྱེད་ཡོང་དུས་དེ་ནས་འདར་ཁྲིག་ཁྲིག་བྱས་ནས། འོ་དེ་ཁྱབ་བྱེད་རླུང་གི་སྙིང་གི་བུ་ག་དེ་གདོང་བཟུང་ཚུལ་བཞིན་དུ་བྱེད་མི་ཐུབ་པ་བྱས་ནས་ཨ་ནི་སྙིང་དེ་ཅུང་ཟད་འདར་འདྲ་བ། ད་ང་རང་ཚོ་ལུས་ལྟོགས་འོང་དུས་ང་རང་ཚོ་འདར་ཡོང་ཡོད་བ། དཔེར་ན་ང་གྲོགས་ཀྱི་ཆ་ལྟ་བུ་ཟས་ཟོས་པ་དང་སྐོམ་འཐུང་བ་དེ་དག་ཐམས་ཅད་དེ། བྱ་བ་རྫོགས་ལ་ཉེ་བའི་སྐབས་སུ་སླེབས་ཡོང་དུས། ཉིན་གུང་ཟེར་གོང་དུ་དེ་དུས་ཐོག་ཏུ་ཁ་ཟས་མ་ཟོས་ན་དེ་ནས་གཟུགས་པོ་དེ་ཚོ་འདར་ཁྲིག་ཁྲིག་འདྲ་བོ་ཅིག་བྱས་ནས། དེ་བྱུང་ཡོང་བའི་བ་ད་ཟུངས་དེ་རྫོགས་འགྲོ། ཟུངས་དེ་གི་ད་ཁ་ཟས་ཀྱི་ཟུངས་དེ་རྫོགས་འགྲོ་བའི་རྟགས་རེད་བ། སྔ་དྲོ་གི་ཁྱད་བསད་པའི་ཟས་ཀྱི་དྭངས་མ་ཁ་ཟས་ཀྱི་དྭངས་མ་དེ་ཚོ་ཐམས་ཅད་དེ་ཕོ་བའི་མེ་དྲོད་རྣམས་སོགས་ཀྱི་མྱགས་ཀྱི་དྭངས་སྙིགས་ཕྱེ་ནས་དྭངས་མ་དེ་ཡར་ལུས་ལ་ཡར་ད་འགྲོ་ཚར་བ་རེད། ད་སྙིགས་མ་དེ་ཚོ་ཐམས་ཅད་དེ་མར་བཤང་གཅི་གི་གནས་སུ་འགྲོ་གི་ཡོད་རེད། དེ་བྱས་ཙང་དེ་འདྲ་གི་ཟུངས་དེ་ཟད་པ་ཉེ་བའི་ཚོ་ཉེ་བ་ལ་སླེབས་ཡོང་དུས་ཨ་ནི་ང་རང་ཚོ་རྐང་པ་དང་ལག་པ་དེ་ཚོ་ཏོག་ཙམ་འདར་ཁྲིག་ཁྲིག་འདྲ་བོ་ཅིག་བྱས་ཡོང་གི་འདུག་བ། དེ་ལྟ་བུ་གི་འདི་ཟུངས་ཀྱི་དེ་ནས་ཆུ་སེར་དེ་ཁྲག་ནང་ལ་མང་པོ་ཅིག་འདྲེས་ཡོང་དུས། དེ་ནི་སྙིང་དེ་གི་བྱེད་ལས་དེ་ཚུལ་བཞིན་དུ་ཁྱབ་བྱེད་རླུང་གི་བྱེད་ལས་དེ་ཚུལ་བཞིན་དུ་བྱེད་མ་ཐུབ་ནས་ ཨ་ནི་སྙིང་དེ་དེ་ནི་རྒྱུན་ལྡན་གྱི་འཕར་བ་ལྟ་བུ་ཅིག་བྱེད་མ་ཐུབ་པ་དེ་འདྲ་ཅིག་ཡིན་དུས་ཅུང་ཟད་འདར་སྙམ་བྱེད་པ་དེ་ལྟ་བུ་ཅིག་ཡོང་བ་ཡིན་པ་དེ་སྔ་རབས་ཀྱི་འགྲེལ་པ་ཐམས་ཅད་ནང་དེ་ལྟ་བུ་ཅིག་གསུངས་པ་རེད། ཚ་བ་ཆུ་སེར་དུ་བསྡོམས་པ་དེ་སེལ་ཐབས་བྱེད་ཡི་སྟེང་དུ་མིག་དང་རྐང་པོ་ཡར་རྐང་པོར་གཡོ། སྙིང་འཕར་ཞིང་རྩེ་ཆུང་ལྡེག་དབུགས་རྒོད། རྩ་ཅུང་འདར། འོ་ཆུ་སེར་ཚ་ནས་འདར་ལ་བྱུང་བ་གང་། འོ་འདར་བའི་རྒྱུ་མཚན་དེ་ཡིན་པ་རེད་ད། ཆུ་ལ་རྒྱས་ཤར་འབྱུང་བ་ཟེར། འོ་ད་ཆུ་ལ་རྒྱས་ཤར་བྱུང་བ་དེ་དེ་ནས་ཆུ་སེར་གྱི་རྐྱེན་གྱིས་བྱུང་བ་ཡིན་པ་རེད། འོ། འོ་དེ་འདྲ་ཡིན་དུས་རྩ་ཅུང་འདར་བྱེད། འོ་ད་རྩ་འདར་བ་གི་ཅུང་ཟད་འདར་བའི་རྒྱུ་མཚན་དེ་དེ་ཡིན་པ་རེད། ཆུ་ལ་རྒྱས་ཤར་འབྱུང་བ་ཟེར། ད་ཆུ་ལ་རྒྱས་ཤར་འབྱུང་བ་དེ་དེ་ནི་ཆུ་སེར་གྱི་ཆུ་རེད། ཆུ་སེར་གྱི་ཆུ་རེད། འོ་དེ་འདྲ་ཡིན་དུས་འདི་ནང་ལ་དེ་ནས། རྒྱས་ཤར་ཟེར་རྒྱུ་དེ་རྒྱས་བྱེད་བཞུས་པ་གི། རྒྱས་བྱེད། འོ་དེ་ནས་ང་རང་ཚོ་སྨན་རྒྱས་བྱེད་བཞུས་པའི་དེ་ནས་སྣོད་ཆུའི་བྱ་བ་ལྟ་བུ་ཅིག་ད་དོན་དག་རྡོག་རྡོག་བྱས་ན་ཆུ་རྒྱ་མོ་འདྲ་བོ་ཅིག་སྡེ་སྲིད་རིན་པོ་ཆེ་བཻ་ཌཱུརྻ་སྔོན་པོ་ནང་དུ་རྒྱས་ཤར་ཟེར་རྒྱུ་དེ་འདི་མཚོན་བྱེད། དེ་ནས་རྒུན་འབྲུམ་གྱི་ཁུ་བ་ལྟ་བུ་ཡིན་ཟེར། རྒུན་འབྲུམ་ད་རྒུན་འབྲུམ་དཀར་པོ་དང་། དེ་ནས་རྒུན་འབྲུམ་ནག་པོ་གཉིས་ཡོད་པ། ད་རྒུན་འབྲུམ་ནག་པོ་གི་ཆུ་དེ་འདྲ་བོ་ཅིག་མཚོན་བྱེད་དེ་འདྲ་བོ་ཅིག་དཔེ་བཞག་ཡོད་པ། འོ་དེ་འདྲ་བོ་ཅིག་བྱས། ཆུ་ལ་རྒྱས་ཤར་འབྱུང་བ་དེ་ད་ཆུ་ལ་རྒྱས་ཤར་འབྱུང་བ་དེ་དེ་ནས་ཆུ་སེར་གྱི་རྟགས་ཡིན་པ་རེད། ད་དེ་ནང་ལ་ཆུ་སེར་གྱི་ཆ་མང་པོ་ཅིག་འདྲེས་བསྡད་ཡོད་རེད་བ། ད་དེའི་ཆ་ཡིན་པ་རེད། འོ་རྒྱུད་ནང་ལ་བད་ཀན་སྨུག་པོ་ཆུ་སེར་སྨུག་པོ་འཁྲུ་ཟེར། མཁལ་མ་མཆིན་པ་མཁྲིས་གསུམ་དམར་པོ་འཁྲུ། གབ་ཙེ་བད་རླུང་གྲང་བ་སྔོན་པོ་འཁྲུ་ཟེར་གསུངས་ཡོད་བ། འོ་དེ་ནས་ཡིན་དུས་རྒྱས་ཤར་ཟེར་རྒྱུ་དེ། འོ་ད་ཆུ་སེར་གྱི་རྟགས་ཡིན་པ་རེད། ཆུ་ལ་རྒྱས་ཤར་འབྱུང་བ་ལ་ཟེར། ད་རྙོག་པའི་ཚ་བ་གི་ངོ་བོ་དེ་རྒྱུ་དེ་ད་ངོ་བོ་དེ་ཆུ་སེར་དང་ཚ་བ་འདྲེས་པ་དེ་ལྟ་བུ་ཅིག་ཡིན་པ་རེད། དེ་ཡིན་དུས་དེ་ནི་གི་ཝང་དགུ་པ་བྱས། ད་གི་ཝང་དགུ་པ་མཆིན་པ་གི་སྨན་རེད་མ་གཏོགས་དེ་ནི་ཆུ་སེར་གྱི་སྨན་མ་རེད། དེ་ནི་ཁྲག་གི་སྨན་མ་རེད་བསམ་ན། ད་མཆིན་པ་གི་སྨན་རེད་བསམ་ན་རེད། ད་མཆིན་པ་གི་སྨན་རེད། རེད་དེ། དེ་ནི་མཆིན་པ་དེ་ཁྲག་གི་རྟེན་རེད། མཆིན་པ་ཁྲག་གིས་འཚོ་ཟེར་གསུངས་ཡོད་བ། མཆིན་པ་མཁྲིས་པ་ཁྲག་གིས་འཚོ་ཟེར་སྨན་དཔྱད་ཟླ་བའི་རྒྱལ་པོ་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ད་ང་རང་ཚོ་མཆིན་པ་དེ་ཁྲག་གི་སྐྱེ་གནས་ཟེར་ན་འདྲ། ཁྲག་གི་རྟེན་ཟེར་ན་འདྲ། ཁྲག་གིས་འཚོ་ཟེར་ན་འདྲ། འོ་དེ་ལྟ་བུ་ཅིག་ཡིན་པ་རེད། འོ་དེ་ཡིན་དུས་དེ་ནས་ཁྲག་གི་སྙིགས་མ་དེ། ཆུ་སེར་དེ་ཁྲག་གི་སྙིགས་མ། འོ་དེ་ཡིན་པ་རེད། དེ་འདྲ་ཡིན་དུས་དེ་གི་ཝང་དགུ་པ་དེ་གཏོང་དགོས་པའི་རྒྱུ་མཚན་དེ་ལ་ཐུག་ཡིན་པ་རེད། དེ་ནས་སྐྱོ་སྒོང་སྡེབ་བྱེད། ད་སྐྱོ་སྒོང་སྡེབ་བྱེད་དེ་དེ་ནས་འདི་ཚོ་ཐམས་ཅད་དེ་དེ་ནས་ཆུ་སྨན་འདྲ་བོ་ཅིག་ཆུ་སྨན་འདྲ་བོ་དེ་ལྟ་བུ་ཅིག་རེད། ཆུ་སྨན་གཏོང་དགོས་པའི་རྒྱུ་མཚན་ཅི་རེད། ད་འདི་ཚོ་ཐམས་ཅད་དེ་དེ་ནས་ཡག་པོ་བཅོས་མ་ཐུབ་ན་དེ་འདི་ཆུ་ཞིག་བཞག་རྒྱུ་དེ་ཉེན་ཁ་ཆེན་པོ་རེད། འོ་དེ་ཡིན་དུས་དེ་སྐྱུར་སྡེབ་ཏུ་གཏོང་དགོས་པའི་རྒྱུ་མཚན་དེ་ལ་ཐུག་ཡིན་པ་རེད། འོ་དེ་འབོ་སྨན་བདུན་པ། འོ་ད་འབོ་སྨན་བདུན་པ་ཆུ་སྨན་རེད། སྐྱོ་སྒོང་སྡེབ་བྱེད་ཆུ་སྨན་རེད། སྡེབ་བྱེད་ཀུན་ཕན་དེ་དེ་ནི་ཆུ་སྨན་རེད། རླུང་ཅན་13་དེ་མཆིན་པ་གི་མཆིན་ཁྲག་སྨུག་པོ་རྒྱས་པ་དང་། དེ་ནི་ཆུ་བཞི་དེ་ཚོ་ལ་ཕན་གི་ཡོད་པ་རེད། འོ་ད་དེ་ཚོ་གཏོང་དགོས་པའི་རྒྱུ་མཚན་དེ་རེད། ད་འདི་ཆུ་བཞི་དེ་ནི་འདི་གི་འདི་ཆུ་བཞི་རེད། ད་ལྟ་དེ་ནི་ཤ་བ་དང་འོ་དང་དམུ་ཆུ་དེ་ཚོ་ལ་གཞི་དང་གཞི་གཅིག་མཚུངས་རེད། འོ་དེ་འདྲ་ཡིན་དུས་ད་འདི་ཚོ་གཏོང་དགོས་པའི་རྒྱུ་མཚན་དེ་ལ་ཐུག་ཡོད་པ་རེད། སྐྱོ་སྒོང་སྡེབ་བྱེད། འབོ་སྨན་བདུན་པ། སྡེབ་བྱེད་ཀུན་ཕན། རླུང་ཅན་13་སོགས་ཟེར་བྱས། འོ་ད་རྒྱུ་མཚན་འདྲ་པོ་ད་དེ་དག་ཡིན་པ་རེད། འོ་ད་དེ་ནང་གསེས་ཚུ་ཡིན་ན་ད་འདི་ཚོ་མ་བརྗེད་པ་བྱེད་རོགས་གྱིས། འབོ་སྨན་བདུན་པ་དེ་བྱུང་བ་མེ་ཡི་ཉི་མ་མཐོང་བ་དོན་ལྡན་གྱི་གསུང་ཡིན་པ་དང་། སྡེབ་བྱེད་ཀུན་ཕན་མེ་ཡི་ཉི་མ་མཐོང་བ་དོན་ལྡན་གྱི་གསུང་ཡིན་པ་དང་། རླུང་ཅན་13་དེ་གོང་སྨན་དཀོན་མཆོག་བདེ་ལེགས་ཀྱི་གསུང་ཡིན་པ། འོ་དེ་ནས་ད་སོགས་ཟེར་ཟེར། ད་འདི་གཞན་དག་དེ་འདྲའི་དེ་ཚོ་ནང་ལ་ད་དེ་ནས་ཆུ་བཞི་གི་སྨན་དེ་ཚོ་ཐམས་ཅད་ད་རུང་འདི་ནང་ལ་བཞག་ཆོག་པ་འདྲ་པོ་ཅིག་ནད་འདི་ཡུན་རིང་ན་བ་ལ་སྲོ་མ་སྟ་རེ་གཞོང་དང་། གཉེན་བཤེས་མེད་ན་ག་བུར་25་གཏོང་ཟེར། དེ་ནི་སྲོ་མ་སྟ་རེ་ཟེར་གྱི་དེ་གི་གཞོང་དང་ཟེར། ད་འདི་གཉེན་གཞོང་རེད། ད་གཉེན་གཞོང་དེ་གཉེན་གྱི་གཞོང་རེད། འདི་ཚོ་ལ་གཉེན་གྱི་འཁྲི་བ་ཡོད་པ་ལ་དགོངས་ནས་ད་འདི་གསུངས་པ་ཡིན་པ་རེད་བ། སོ་མ་ཏཱ་རེའི་གཞུང་དང་། གཉེན་བཤེས་མེད་ན། གཉེན་བཤེས་ཡོད་ན་སོ་མ་ཏཱ་རེའི་གཞུང་བྱེད། གཉེན་བཤེས་མེད་ན་ག་བུར་25་གཏོང་ཟེར། ད་གཉེན་བཤེས་ཡོད་ན་ག་བུར་25་དེ་དྲི་བྲོ་བ་ཙམ་གྱིས་གཏོང་གི་མ་རེད། ད་དེ་གཉེན་བཤེས་ཡོད་ན་ནག་པོ་སུམ་སྒྲིལ་ཟེར་གྱི་དེ་ཡིན་དུས་གཉེན་དང་རླུང་དང་ཚེར། གཉན་ཚེར་རླུང་གསུམ་དེ་མཉམ་དུ་དྲིལ་ནས་རྒྱུག་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཚ་ཡང་ག་བུར་སྲོག་རླུང་ལྡོག་བྱེད་སྤོང་། གཉེན་མ་སོད་པ་རྟ་དང་སྐབས་ལྔར་སྤོང་ཟེར། འོ་ད་རྒྱུད་ནང་དེ་བཀོད་ཡོད་རེད། དེ་ཡིན་དུས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གཉེན་བཤེས་མེད་ན་ག་བུར་25་གཏོང་གསུངས། གཉེན་བཤེས་ཡོད་ན་ད་དེ་ཚོ་ཟེར་ཟེར་གྱི་འགྲོ་ཆོག་མ་རེད། འདི་ཚབ་སོགས་ལ་འཇུ་ཉེན་ཆེ་བས་ཟས་ཕྱོགས་སུ་ཤིན་ཏུ་ཆེ། གཟབ་བྱེད། འདི་ཚབ་སོགས་ཟེར་རྒྱུ་དེ་ད་ཚ་སྐྱོ། ཁྱོད་ཚབ་སོགས་ཟེར་གོང་དུ་ཚ་སྐྱོ་དྲག་པོ་ལ་འཇུ་འཇུ་གི་ཉེན་ཁ་ཆེ་བས་དེ་ནི་ཟས་ཕྱོགས་སུ་ཤིན་ཏུ་གཟབ་དགོས་གསུངས། ད་ཟས་འདྲ་པོ་དེ་ཚོ་ཡིན་ན། དེ་ནི་རུལ་སུངས་འདྲ་པོ་དང་རྙིང་པ་འདྲ་པོ་དང་དེ་ཁྱོད་རང་འདྲ་པོ་བཅས་དེ་ཚོ་གི་རིགས། འོ་དེ་ནི་ཤ་འདྲ་པོ་དེ་ཚོ་ཡིན་ན་ཟེར་ཙེ་གྱིས་འགྲོ་མི་ཆོག་པ་དེ་འདྲ་བྱས། ཤ་འདྲ་པོ་དེ་ཚོ་ཟེར་བ་ཡིན་ན། ཤ་དེ་ནི་གཏུབ་བྱེད་ཀྱི་ཆུ་ཕོར་པ་གང་གསོལ་ཟེར་ཡོད་ད་འདྲ་གསུང་གི་ཡོད། འོ་དེ་ཤ་འདྲ་པོ་ཅིག་ཟ་ལོག་མ་རེད། རོ་ཤོར་འདྲ་པོ་དང་འཇུ་དཀའ་བའི་ཟས་འདྲ་པོ་དང་དེ་ཚོ་ཟ་མི་ཆོག་པ་བྱེད། ཆང་རག་དེ་ཆང་དང་ཨ་རག་འདྲ་པོ་བྱས་ན་དུག་ལྟར་དུ་འཛེམ་དགོས་པ་བྱེད། ཨ་ནི་དེ་སྐོམ་གྱི་རིགས་དེ་ཚོ་ལ་ཤིན་ཏུ་ནས་འཛེམ་དགོས་པ་ད་ལྟ་ཁ་སང་གོང་གི་མུ་ཁྱུད་སྐབས་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་ནས་དེ་ལྟ་བུ་བྱེད། ད་སྤྱོད་ལམ་འདྲ་པོ་ཡིན་ན་དེ་ཚེ་དེ་ཚེ་ལུས་མ་ངོ་ཚ་ཅུང་ཟད་སྐྱོབ་པ་བྱེད། འོ་དེ་ནི་ཆུ་ཡི་ལས་འདྲ་པོ་ད་དུང་རྩ་བ་ནས་བྱེད་མི་རུང་བ་བྱེད་པ་རེད། འོ་དེ་ཤིན་ཏུ་གཟབ་ཟེར། འོ་དེ་འདྲས་གསུངས་ཡོད་པ་རེད། ད་ཚ་སོགས་ལ་འཇུ་རྒྱུ་ཉེན་ཁ་ཡོད་པའི་རྒྱུ་མཚན་ཅི་རེད། ད་འདི་ཚོ་དང་བྱ་བ་དང་འོ་དང་མུ་ཁྱུད་དེ་ཚོ་ཕལ་ཆེར་དེ་ནི་གཅིག་པ་གཅིག་པ་གཞི་དེ་གཅིག་པ་ཡིན་པས་ད་འཇུ་ཉེན་ཆེན་པོ་ཡོད་པ་རེད་གསུངས་པ་རེད། ད་གཤམ་ལ་འགྲམས་ཚད་དང་འཁྲུགས་ཚད་གཉིས་རེད། ད་འགྲམས་ཚད་ནི། འགྲམས་ཚད་ཟེར་རྒྱུ་དེ། འགྲམས་ཟེར་རྒྱུ་དེ་ཕ་ད་ཕྱི་ཡི་གོ་ཡི་གེ་འདི་གི་གོ་དོན་འདྲ་པོ་བྱས་ན་འགྲམས་ཟེར་རྒྱུ་དེ། དེ་ནི་ཕོག་ཐུག་འདྲ་པོ་དེ་འདྲས། ལྷ་འགྲམས་ཀླུ་འགྲམས་ཟེར་དེ་འདྲས་ཡོད་བ། རྒྱལ་པོ་འགྲམས་ཟེར་ཡ་འདྲ་པོ་དེ་འདྲས། འགྲམས་ཟེར་རྒྱུ་དེ་ཕོག་ཐུག་བྱུང་བའི་དོན་དེ་འདྲ་པོ། ད་ཚད་པ་ཟེར་རྒྱུ་དེ་ད་ཚ་བ་གི་དོན་དག་རེད་བ། ད་འགྲམས་ཚད་ཟེར་རྒྱུ་དེ་ད་ལུས་ལ་དེ་ནས་རྟས་བརྡབས་པ། གཡང་དུ་ལྷུང་བ། ཐེད་འོག་ཚུད་པ། རྡོ་དང་གཡོག་གིས་བརྡུང་བ་ལ་སོགས་པ་དེ་འདྲ་གི་རྐྱེན་བྱས་ནས་ལུས་འགྲམས་པ་ལས་བྱུང་བའི་ཚ་བ་དེ་ལ་འགྲམས་ཚད་ཞེས་བརྗོད་པ་ཡིན་པ་རེད། ད་ལུས་འགྲམས་པ་ཟེར་རྒྱུ་དེ་ལ་ཕྱི་ཡི་ཡུལ་གཞན་འགྲམས་པ་དང་ནང་གི་དོན་སྣོད་འགྲམས་པ་གཉིས། འགྲམས་ལ་ཕྱི་འགྲམས་ནང་འགྲམས་གཉིས་སུ་བཤད་ཟེར་གསུངས་ཡོད་བ། ད་ཕྱི་ཡི་ཡུལ་གཞན་ཟེར་རྒྱུ་དེ་རྩ་དང་རྒྱུས་པ་དང་ཤ་དང་ཆུ་རྒྱུས་བཞི་བྱས། ནང་གི་དོན་སྣོད་འགྲམས་པ་ཟེར་རྒྱུ་དེ་དོན་ལྔ་འགྲམས་པ་དང་སྣོད་དྲུག་འགྲམས་པ་དེ་ལ་དེ་འགྲམས་ཞེས་བརྗོད་པ་ཡིན། འགྲམས་ཟེར་རྒྱུ་དེ་ད་ང་རང་ཚོ་དེ་ནས་རྐང་ག་རི་སྒང་ནས་མར་ཟག་སོང་བ་འདྲ་པོ་དང་མོ་ཊ་སྒང་ནས་མར་ཟག་སོང་བ་འདྲ་པོ་དང་འོ་དེ་ནས་ཐོག་སྒང་ནས་མར་དེ་ནས་སྐས་འཛེག་སྒང་ནས་མར་ཟག་སོང་བ་འདྲ་པོ་དང་འོ་དེ་ཚོ་དེ་རྐྱེན་ནས་རྟ་སྒང་ནས་མར་ཟག་སོང་བ་འདྲ་པོ་དེ་འདྲས་ཀྱི་རྐྱེན་གྱིས་དེ་ནས་ལུས་འགྲམས་སོང་བ་དེ་ལ་དེ་ནི་ཚད་པ་གདུང་བ་བྱུང་བ་དེ་ལ་ད་འགྲམས་ཚད་ཞེས་བརྗོད་པ་ཡིན། ད་དེ་རྒྱུད་ཆུང་བདུད་རྩི་སྙིང་པོ་ནང་རྗེ་བཙུན་གཡུ་ཐོག་གིས་གསུངས་ར་བ། རྒྱུད་ཆུང་བདུད་རྩི་སྙིང་པོ་ལས་རྒྱུ་རྐྱེན་ལུས་ཀྱི་བྱ་བ་དྲག་ཤུལ་དང་། བརྡབ་དང་བརྡུང་བས་ལུས་ཟུངས་ཕྱི་ནང་འགྲམས། དེ་ཡིས་ཁྲག་འཁྲུགས་མཁྲིས་ཚད་ལྷུང་བའོ་ཟེར། དབྱེ་བ་ཕྱི་ཡི་ཡུལ་གཞན་འགྲམས་པ་དང་ནང་གི་དོན་སྣོད་འགྲམས་དང་རྣམ་པ་གཉིས། ཡུལ་གཞན་འོ་རྩ་རྒྱུས་ཤ་དང་ཆུ་རྒྱུས་བཞི། དོན་ལྔ་འགྲམས་དང་སྣོད་དྲུག་འགྲམས་པའོ་ཟེར། འོ་དེ་འདྲ་ཅིག་གསུངས་འདུག། དེ་བཞིན་དུ་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ལུས་ཀྱི་བྱ་བ་དྲག་ཤུལ་དང་བརྡབ་བརྡུང་སོགས་ཀྱིས་ལུས་འགྲམས་ཏེ་ཟེར། ད་ཁོ་རང་རང་མཆན་ནང་ལ་ལུས་ཀྱི་ཕྱི་ཡི་ཡུལ་གཞན་དང་ནང་གི་དོན་སྣོད་ཅེས་ད་འདི་དེ་གོང་གི་དེ་གཅིག་པ་རེད། ཁྲག་འཁྲུགས་མཁྲིས་ཚད་ལྷུང་གྱུར་པས། འགྲམས་པའི་ཚ་བ་ཞེས་སུ་བྱ་ཟེར། འོ་ད་དེ་གཉིས་དེ་དགོངས་པ་གཅིག་པ་རེད། ད་འདི་དེ་རྒྱུད་ཀྱི་དགོངས་པ་དང་ད་དེ་གསུམ་གཅིག་པ་རེད། ད་རྒྱུད་དེ་དེ་ནང་ལ་འགྲེལ་མེད་དེ་རྒྱུད་རང་རང་སོ་སོ་གི་གཟིགས་རེད་བ། འོ་དེ་འདྲ་ཡིན་དུས་ད་འདི་འགྲམས་ཟེར་རྒྱུ་དེ་འགྲམས་ཚད་ཟེར་རྒྱུ་དེ་འགྲམས་ཟེར་རྒྱུ་དེ་ཕོག་ཐུག་ཤོར་བའི་དོན་འདྲ་པོ་ཅིག། ཇི་ལྟར་ཕོག་ཐུག་ཤོར། རྟས་བརྡབས་པ། གཡང་དུ་ལྷུང་བ། འོ་དེ་འདྲ་གི་རྐྱེན་གྱིས་ལུས་དེ་ལ་ཕོག་ཐུག་ཤོར། ཕོག་ཐུག་ཤོར་ནས་དེ་ནས་དེའི་རྐྱེན་གྱིས་དེ་ནས་ཚ་བ་བྱུང་བ་དེ་ལ་འགྲམས་ཚད་ཞེས་འོ་ད་བརྗོད་པ་ཡིན། ད་གཉིས་པ་དེ་འཁྲུག་ཚད་རེད། འཁྲུག་ཚད་ཟེར་རྒྱུ་དེ། འཁྲུག་ཟེར་རྒྱུ་དེ་ད་ཉེས་པ་འཁྲུག་པ་གི། ལུས་ཀྱི་ཉེས་སོང་འཁྲུག་པ། འཁྲུག་ཟེར་རྒྱུ་དེ་ད་ནི་རང་གི་གནས་ལས་མ་ཡིན་པ་གཞན་གནས་སུ་གྱུར་པ་དེ་འདྲ་པོ་དེ་ལ་འཁྲུག་ཞེས། འོ་དེ་ནི། འོ་དེ་ལྟ་བུ་ཅིག་དེ་ལྟ་བུ་ཅིག་ལ་གོ་དགོས་ཡོད་པ་རེད། ད་འཁྲུག་ཚད་ཟེར་རྒྱུ་དེ་བརྟེན་པ་ལུས་ཀྱི་ཉེས་གསུམ་འཁྲུགས་པའི་རྟེན་ཁྲག་ཚད་རྒྱས་པར་གྱུར་པ་དེ་ལ་འཁྲུག་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། དེ་ནས་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོས་མཛད་པའི་ཆ་ལག་18་ཀྱི་ནང་ཚན། དེ་ནས་སྟོང་ཐུན་མཛེས་པའི་འཇའ་རིས་ཟེར་གྱི་ཡོད་པ། འོ་སྟོང་ཐུན་མཛེས་པའི་འཇའ་རིས་ཟེར་གྱི་དེ་ནང་ལ། དེ་ནས་ཚ་བའི་སྟོང་ཐུན་གྲང་བའི་སྟོང་ཐུན་ཟེར། ད་སྟོང་ཐུན་དེ་འདྲ་ཡོད་པ། འདི་སྟོང་ཐུན་ཟེར་གྱི་དེ། སྟོང་ཕྲག་གཅིག་གི་སྟོང་ཐུན་ཟེར་གྱི་དེ་དུམ་བུ་གི་དོན་ཡིན་པ་རེད། ཡང་དེ་གནའ་རབས་ཀྱི་གཞུང་རྙིང་པ་དེ་ཚོ་ལ། དེ་ནས་དཀའ་བའི་གནས་སྟོང་ཕྲག་དུ་མ་ཐུན་ཐུན་སུ་བསྡེབས་པ་དེ་ལ་སྟོང་ཐུན་ཞེས་བརྗོད་པ་ཡིན་ཟེར། འོ་ད་དེ་འདྲ་པོ་ཅིག་རེད། ད་སྟོང་ཕྲག་གཅིག་ཏུ་ཡོད་མེད་ངེས་པ་ཡོད་མ་རེད་དེ། དོན་དུ་རྡོག་རྡོག་བཤད་ན། འོ་དེ་ནས་འོ་དཀའ་གནད་དེ།